གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་གྱི་དུས་རབས་སྐལ་བཟང་མེ་ཏོག་སྐབས་གཉིས་པའི་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་གི་ལེ་ཚན་ནང་དུ་ང་ཚོ་ལྡི་ལི་སུ་ཚོང་རྟགས་ཀྱི་སྲོལ་འབྱེད་པ་ལྷ་སའི་བུ་མོ་བདེ་སྐྱིད་སྒྲོལ་མ་ལགས་གདན་འདྲེན་བྱས་ཡོད། ལྷན་རྒྱས་སྐུ་ཁམས་བཟང་། ང་བདེ་སྐྱིད་སྒྲོལ་མ་ཡིན། ལྡི་ལི་སུའི་སྒེར་གྱི་ཚོང་རྟགས་སྲོལ་འབྱེད་པ་བདེ་སྐྱིད་སྒྲོལ་མ་ནི་གནས་མཆོག་ལྷ་ས་རུ་ལྟེ་ཁྲག་འཕོས་ཤིང་། ལོ་ན་13ཐོག་ཅང་སུང་ལ་སློབ་སྦྱོང་སོང་། 2011ལོར་ཧྲང་ཧའེ་དགེ་འོས་སློབ་ཆེན་དུ་ཡིག་རྒྱུགས་འཕྲོད། སློབ་ཆེན་སྐབས་ནས་སྒོར་མོ་སོགས་ཕ་མ་ལ་རེ་མི་དགོས་པར་རང་གི་ཚོང་ལས་ཙག་ཙིག་གཉེར། སློབ་མཐར་ཕྱིན་རྗེས་ཕ་ཡུལ་ལྷ་སར་ལོག་ནས་2016ལོར་རང་གི་སྒེར་གྱི་ཚོང་རྟགས་བསྐྲུན། གངས་ཅན་མཐོ་སྒང་ནི་མཚོ་འཕགས་མཐོ་ཞིང་ཉི་འོད་དྲོ་ལ་སྐམ་ཤས་ཆེ་བས། དེ་དང་འཚམ་པའི་སྒེར་གྱི་ཐོན་རྫས་བཟོ་རྒྱུ་ནི་བདེ་སྐྱིད་སྒྲོལ་མའི་རེ་འདུན་ཆེ་ཤོས་དེ་ཡིན། བདེ་སྐྱིད་སྒྲོལ་མས་མི་རིགས་སྣ་མང་གི་ལས་བཟོ་བ་བཅུ་ཕྲག་མང་པོའི་སྣེ་ཁྲིད་དེ། མི་རིགས་ཀྱི་ཚོང་རྟགས་གསར་སྐྲུན་དང་འཕེལ་རྒྱས། མཐོ་སྒང་བུད་མེད་རང་ཁ་རང་གསོ་དང་ལས་རིགས་གསར་གཏོད་ཐད་དུ་རང་ནུས་གང་ཡོད་འདོན་བཞིན་ཡོད། ལགས་སོ། བཀྲ་ཤིས་བདེ་ལེགས། བདེ་སྐྱིད་སྒྲོལ་མ་ལགས། བཀྲ་ཤིས་བདེ་ལེགས། ད་ང་ཚོ་མི་མང་པོ་གིས་ཟེར། ཨ་ཁུ་བྱམས་པ་ཁྱེད་རང་བརྙན་འཕྲིན་ལས་ཀ་ལས་ཡར་རྒྱུག་རྒྱུག་མར་རྒྱུག་རྒྱུག་ཚོ་ཁམས་མི་ཁོམ་སྤྲང་མོ་རེད་འགའ་དེ་འདྲ་ཟེར་གི་རེད་གོ། ཡིན་ན་ངས་བལྟས་འདུག་དེ་ཁྱེད་རང་ང་ལས་ལྷག་པ་ཁམས་མི་ཁོམ་རེད་འདུག་ཨ། རེད་རེད། བཅར་འདྲི་ཅིག་བཟོ་དགོས་ན་དུས་ཚོད་མང་པོ་ཞིག་ངེད་གཉིས་དུས་ཚོད་དེ་ཐོག་ལ་ཁྱེད་རང་ཁམས་མི་ཁོམ་བྱས། དེ་རིང་སང་ཉིན་ལས་ཀ་ག་འདི་ལ་ཁམས་མི་ཁོམ་བྱེད་གི་ཡོད་ད། རེད་རེད་རེད། དགོངས་པ་ཁྱོན་ནས་མ། ད་ང་འདྲ་ཡིན་མ་ཆ་བཞག་ན་ཨ་ལས་ལས་ཁུངས་ཀྱི་ཅིག་ཁ་ས་ཁ་ལ་ཡ་ཅིག་ཇུས་གཏོགས་སོགས་བྱེད་དགོས་རེད་པ་ལ། ཡང་དེ་ནས་ཕྱི་ལོགས་ལ་ཡ་སློབ་སྦྱོང་བྱེད་ག་མང་པོ་འགྲོ་གི་ཡོད། ད་ཅིག་ལས་ཁུངས་ནང་གི་ལས་ཀ་མང་པོ་ཅིག་སློབ་སྦྱོང་བྱེད་དགོས་དུས་ཙམ་པ་སོ་སོའི་ཀླད་པའི་ནང་ལ་ཡ་སློབ་སྦྱོང་མང་པོ་བྱས་ན་ཨ་གཞི་ནས་མར་ལོ་ཆུང་བ་དེ་གས་ལ་ཡ་བསླབ་ཡག་འདུག་བ། ཨ་ནི་སློབ་སྦྱོང་བྱེད་ཡག་གི་དུས་ཚོད་ཅིག་བྱས། ཨ་ནི་ཡང་ཁ་ས་ཁ་ལ་ཡ་ཅིག་ང་ཚོའི་གི་བོད་ཀྱི་རིག་གནས་ཡིན་ནའི་རེད། འདི་སྲོལ་རྒྱུན་གྱི་ཅིག་འདི་འདྲའི་ཚང་མ་ལོ་ཡང་ཁྱབ་བསྒྲགས་བྱེད་ཡག་ལ་ཡ། ལགས། ཡང་ང་རེ་ཅིག་སྤྲོ་བ་ཅིག་ཡང་ག་རེ་ལབ་དགོས་རེད། ཅིག་སྤྱི་ཕན་གྱི་ལས་ཀའི་བཟོ་དེ་འདྲ་ཡང་ཙག་ཏུ་མག་ཏུ་དེ་འདྲ་ལས་སུ་བྱེད་ག་ཕྱིན། བྱས་ཙང་དེ་འདྲ་བྱས་བྱས་ཁ་སེ་ཁ་ལ་ར་ཅིག་འགན་འཁྲི་མང་པོ་ཅིག་འདི་ག་འདི་འཁྱེར་བསྡད་ཡོད་རེད་པ། ལགས་སོ། ཁ་སེ་ཁ་ལ་ཡ་ཅིག་དུས་ཚོད་ཅིག་ཡང་སོ་སོ་ཡང་སྤུ་གུ་ཡོད་རེད་པ། ཨ་མའི་གི་ཅིག་ལས་འགན་ཡོད་ལས་འགན་ཡང་ཡོད་རེད་པ། ལགས་སོ། བྱས་ཙང་ལས་འགན་མང་དྲགས་བྱས། དེ་ནས་དུས་ཚོད་ཁམས་མི་ཁོམ་བྱས་ན། ཡིན་ནའང་སྐྱོན་གི་མ་རེད། ང་ཚོ་བོད་ལ་གཞས་ཤིག་ཡོད་རེད་ད། རེད་རེད། གཏམ་དཔེ་ཞིག་རེད། གཏམ་དཔེ་དེ་ལ་སྐྱིད་དེ་མི་ཁོམ་མི་སྐྱོ། སྡུག་དེ་རྐང་རྐྱང་ལག་སྦྲེལ་ཟེར་ནས། མི་ཁོམ་མི་སྐྱོ་ཡིན་ན་བདེ་སྐྱིད་ཡིན་ལ་རེད་ཟེར། ད་ལས་ཀ་མེད་འདུག་བསྡད་ན་དེ་སྡུག་བསྔལ་ཡིན་རེད་ཟེར། དེ་ལས་བྲེལ་བ་ཆེན་པོ་བྱས་ན་སྤྱིར་བཏང་ཡང་སེམས་ཀྱི་སྤྲོ་བ་ཆེན་པོ་ཡོད་རེད་ཟེར། རེད་རེད་རེད། ད་ཁྱེད་རང་གིས་དེ་འདྲ་གསུངས་འདུག་ཨ། སྔོན་མ་ལ། ལས་ཀ་དེ་ཕར་ཚར་དེ་སློབ་སྦྱོང་བཟོ་ཡ་དེ་གལ་ཆེན་པོ་རེད། ད་ཁྱེད་རང་གིས་སློབ་སྦྱོང་གཙོ་བོ་ག་རེ་ག་རེ་བྱེད་གི་དེར་སོང་ཉིན། རེད་རེད་རེད། བྱས་ཙང་རྒན་ལགས་ཀྱིས་དེ་འདྲ་གསུང་ཡ་ནང་བཞིན། གལ་སྲིད་ད་ལས་ཀ་མེད་པ་བྱས་བསྡད་བསྡད་ན་ཨ་ནི་བསམ་བློ་གང་བྱུང་མང་བྱུང་བཏང་ཡ་དང་ཅིག་མ་སྐྱིད་པོ་བྱུང་ཡ་དང་གང་ག་དེ་འདྲ་སེ་ཡོང་གི་འདུག་བ། བྲེལ་བ་ཅིག་དེ་མ་ཚང་གོང་ནས་བྱས་ན་ངས་བྱས་ན་ལས་འཛམ་བུ་གླིང་སྒང་གི་སྨན་ཡག་ཤོས་དེ་རེད། སྨན་ཡག་ཤོས་དེ། བྲེལ་ལས་ཀ་ལས་འདུག་ཅི་དེ། བྱས་ཙང་ང་རྒན་ལགས་ཀྱི་ལས་ཀ་དེ་ལས་དེ་འདྲའི་དཔེ་མ་སྲིད་པའི་ཡག་པོ་ཅིག་རེད་ཤག་བསམ་གི། ད་སློབ་སྦྱོང་སློབ་དེབ་ལྟ་ཡ་དེ་ད་མ་ཚང་གི་སློབ་སྦྱོང་ཅིག་རེད་བ། ལགས་སོ། ཨ་ནི་ཡང་ཕྱི་རྒྱལ་ཁབ་དང་ག་ས་ག་ལ་ཡ་ཅིག་འགྲོ་ཡ་དེ་ཨ་ལས་འཛམ་བུ་གླིང་ཟེར་དེ་ང་རང་སོ་སོའི་གི་ཕ་ཡུལ་གཅིག་པོ་མིན་པ་ཅིག་འཛམ་བུ་གླིང་ཟེར་ན་ཆེན་པོ་དེ་འདྲས་ཅིག་རེད་ཤག་དེ་ལས་སློབ་སྦྱོང་ཅིག་རེད་བ་ལ། རྒན་ལགས་ནང་བཞིན་ད་མི་ཚང་མ་དང་བྱམས་པའི་ཁ་བརྡའི་གི་ལེ་ཚན་ནང་ལོགས་མི་ཚང་མའི་གི་ད་ཁ་བརྡ་བྱས་རྗེས་མི་ཚང་མའི་གི་ད་ཀླད་པའི་ནང་ལ་ཡ་རྒྱ་མཚོའི་ནང་ལོགས་ལ་ཡ་ཅིག་འགྲོ་ཡ་དེ་དེ་ལས་སློབ་སྦྱོང་ཅིག་རེད་ཤག་བསམ་གི་འདུག་བྱས་ཙང་སློབ་སྦྱོང་ཟེར་ན་གང་ཅིའི་ཐད་ལ་ཡ་གལ་སྲིད་ད་སོ་སོའི་གི་དེ་ནས་ཅིག་ཁ་ཕྱེ་བའི་གཞུག་གུ་ག་པ་ག་ས་ག་ལ་ཡ་སློབ་སྦྱོང་བྱེད་ཡ་ཡོད་པའི་བཟོ་འདྲ་ཅིག་ཨ་ན་ད་རེས་ཉིན་གང་ལ་ཡ་མི་སྣ་མིན་སྣ་ཚོགས་ཐུག་གི་རེད་བ། ལགས་སོ། ཡང་ཆུང་ན་ཆུང་བའི་གི་གད་ཕྱགས་མཁན་གྱི་བཟོ་ཅིག་ནས་ཨ་ན་ང་ཚོས་སློབ་སྦྱོང་བྱེད་ཡ་དེ་ནི་ཁོང་ཚོའི་གི་ད་ལས་ཀའི་སྒང་ལ་ཡ་འབད་བརྩོན་དང་འཚོ་བའི་སྒང་ལ་དགའ་ཞེན་དང་དེ་འདྲ་རེད་བ། ཡང་ང་ཚོའི་གི་ཅིག་གི་རྒན་ལགས་བཟོ་ནས་ཡིན་པ་ཆ་བཞག་ན་ཤེས་རབ་སྒང་ལ་ཡ་ཕར་འབད་བརྩོན་བྱེད་ཡ་ད་ག་ས་ག་ནས་ད་སློབ་སྦྱོང་བྱེད་ཡ་འདུག་བྱས་ཙང་གཙོ་བོ་ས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 ོའི་གི་སློབ་སྦྱོང་གི་དེ་ཁ་ཕྱེ་མ་ཕྱེ་ར་དེ་རེད། དེ་རེད་དེ་རེད། ང་ཚོ་འདི་སློབ་སྦྱོང་བྱས་ཤེས་ན་སྤྱི་ཚོགས་ཁོ་རང་སློབ་གྲྭ་ཆེན་པོ་རེད་འདུག་རེད་རེད་རེད། སློབ་སྦྱོང་བྱས་མ་ཤེས་ན་སློབ་གྲྭ་ཆེན་པོ་དེ་ཡང་ཟ་མ་ཟ་ས་དང་འཆམ་འཆམ་ས་འདྲ་ཞིག་ཁོ་ན་ཅིག་དེ་འདྲ་ཅིག་ཡོང་འདུག་ཨ། རེད། བསམ་བློའི་གི་ཆེ་ཆུང་འདི་ཅིག་ ཁ་ཕྱེ་ཡ་དེ་ཡིན་གཅིག་མིན་གཅིག་ཁ་ཕྱེ་དགོས་པའི་བཟོ་འདྲ་ཞིག་འདུག་དེ་ཁ་ཕྱེ་ཚར་བའི་གཞུག་གུ་གློག་བརྙན་ཅིག་བལྟས་པ་ཆ་བཞག་ནའི་ལས་ཁ་ཤས་ལོ་ཆུང་ཆུང་གི་ལྟ་དུས་ཙམ་པ་གློག་བརྙན་དེ་ནང་ལོགས་བུ་རྫིག་པོ་ཅིག་འདུག་བུ་མོ་སྙིང་རྗེ་མོ་ཞིག་འདུག་དེ་འདྲས་མ་ཤོར་མཐོང་གི་མེད་ཟེར་ར། ཡང་སློབ་སྦྱོང་བྱེད་མཁན་ཅིག་ཡིན་པ་ཆ་བཞག་ན་གློག་བརྙན་ཅིག་ལྟ་དུས་ཙམ་པ་ལས་མི་དེའི་རྩ་ནས་འདི་སློབ་སྦྱོང་བྱེད་དགོས་འདུག་ཕ་གིའི་རྩ་ནས་ཕ་གི་སློབ་སྦྱོང་བྱེད་དགོས་འདུག་ཚང་མ་སློབ་སྦྱོང་ཡིན་པའི་བཟོ་འདྲ། རེད་རེད་རེད། དེ་རྗེས་ཁྱོད་རང་གི་ཁ་བརྡ་ནང་ལ་བུད་མེད་ཀྱི་སྟོབས་ཤུགས་ཟེར་ནས་རེད། ང་ཚོ་བུ་མོ་ཚོ་ལ་སྟོབས་ཤུགས་དགོས་ཀྱི་རེད་ད་ཟེར་མང་པོ་གསུང་གི་འདུག་ཨ། ད་དེ་རྗེས་ང་ཚོ་བྱམས་པའི་ཁ་བརྡ་ལེ་ཚན་ཡིན་ན་གཙོ་བོ་ཁ་ཕྱོགས་ས་དེ་ང་ཚོ་བོད་རིགས་མཐོ་སྒང་གི་བུ་མོ་ཚོ་གི་གཏམ་རྒྱུད་རེད། ཁྱོད་རང་གི་ཉམས་མྱོང་དོན་དུ་བཤད་པ་ཡིན་ན་ང་ཚོ་བོད་པ་གི་བུ་མོ་ཚོ་ལ་སེམས་ཀྱི་ནང་ནས་སྟོབས་ཤུགས་འདྲ་ག་འདི་ག་འདྲ་དགོས་ས་རེད་བསམ་གྱི་དེ་འདྲའི་སྣང་བ་འདུག་ང་ཚོ་བོད་པ་གི་ཕྱི་གི་ཁོར་ཡུག་ལ་ཅིག་བཏང་བ་ར། ད་ལྟའི་གི་དུས་རབས་འདི་དང་བསྟུན་ནས་ང་ཚོ་བོད་པ་གི་བུ་མོ་ཚོ་ལ་རང་གི་ཁ་ཕྱོགས་འདྲ་བོ་བསམ་བློ་འདྲ་བོ་ཡོང་ན་སྟོབས་ཤུགས་འདྲ་ཕྱོགས་གང་གི་ཐད་ནས་ལ་འབད་བརྩོན་བཟོ་དགོས་ས་རེད། བྱས་ཙང་ད་བུད་མེད་ཀྱི་སྟོབས་ཤུགས་ཟེར་དུས་ཙམ་པ་ད་ཁོ་རང་ཚོ་གི་མང་ཆེ་བསམ་ཚུལ་རེ་ཅིག་བྱས་པ་ཆ་བཞག་ན། ལགས་སོ། ཡིན་གཅིག་མིན་གཅིག་ཅིག་ལས་ཀ་ཛ་དྲག་ཚ་པོ། ཡང་ན་ཅིག་གི་དཔལ་འབྱོར་སྒང་ལ་དཔེ་མ་སྲིད་པ། ཨ་ནི་ཡང་མིན་ན་ཅིག་སོ་སོ་ཆ་རྐྱེན་ཡག་པོ་དེ་འདྲས་གཞི་ནས་རང་ནུས་ཤུགས་བུད་མེད་ཀྱི་སྟོབས་ཤུགས་ཡོད་རེད། ངས་བལྟས་ན་འདི་འདྲས་རྩ་བ་ཉིད་ནས་མ་རེད་ཤག་ལགས་སོ། བུད་མེད་ཀྱི་སྟོབས་ཤུགས་སུ་ཡིན་པ་ཆ་བཞག་ན་སོ་སོའི་གི་ནམ་རྒྱུན་གྱི་རྒྱུན་ལྡན་གྱི་འཚོ་བའི་ནང་ལོགས་ལ་ཡ་སོ་སོ་དགའ་ཞེན་རེད་པ། སོ་སོ་སོ་སོའི་གི་ད་ཚེ་སྲོག་ལ་ཡ་དུས་ཚོད་ཡིན་ནའི་རེད། ལགས་སོ། ཚེ་སྲོག་ཡིན་ནའི་རེད། དེ་འདྲས་ཀྱི་དམ་འཛིན། སོ་སོ་སོ་སོའི་རིན་ཐང་ལ་ཡ་དེ་ཡག་པོ་ཅིག་ངོས་འཛིན་བྱས་ང་རང་འཇོན་གྱི་ཡོད། ངས་བྱེད་ཐུབ་པ། ང་རང་འཇོན་པ། དེ་འདྲས་ཀྱི་བསམ་ཚུལ་དེ་འདྲས་ཅིག་འཁྱེར་བྱས་ཨ་ནི་དུས་ཚོད་གང་ག་ལོ་དུས་ཚོད་འཕྲོ་བརླག་མ་བཏང་པ་བྱས་བྱས་ཉིན་གང་ད་མཛེས་ཆོས་བྱེད་ཡ་ཡིན་ནའི་རེད། རེད་པ། ཅིག་སློབ་དེབ་ཅིག་ལྟ་ཡ་ཡིན་ནའི་རེད། སོ་སོ་སོ་སོའི་གི་དུས་ཚོད་ལ་ཡ་དགའ་ཞེན་བྱས་བྱས་ཕར་འཚོ་བ་དེ་མེ་ཏོག་ནང་བཞིན་སྐྱེལ་ཡ་དེ་བུད་མེད་ཀྱི་སྟོབས་ཤུགས་རེད་ཤག་བསམ་གི། ང་ཚོ་དེ་སྤོ་བོ་ས་ཆ་གི་རེད། དེ་ནས་གཞས་ཤིག་འདུག་རེད་རེད། ད་བུ་མོ་གཅིག་གི་བུ་མོ་ལ་རབ་འབྲིང་ཐ་གསུམ་ཡོད་རེད། བུ་མོ་རབ་འདྲ་ཞིག་ནི་ལང་ལོང་དེ་མགོ་ནས་ཡར་ལངས། ཞོགས་པ་སྔ་མོ་ཡར་ལངས་གི་ར། ཨོ་རེད། ཁོ་མགོ་ནས་ལངས་གི་རེད་ཟེར། ཨོ་རེད། མགོ་དང་རྒྱན་ཆ་གི་ཕྲེང་ནས་ཡར་ལངས་གི་རེད་ཟེར། ད་མགོ་གི་རྒྱན་ཆ་ཚོ་ཡག་པོ་བྱས་ནས་སྐྱབས་འགྲོ་དང་མ་ཎི་མགོ་ནས་ལངས་གི་རེད་ཟེར། ད་ཁ་ནས་ཁ་འདོན་འདོན་ནས་ཞོགས་པ་ལངས་གི་རེད་ཟེར། དེ་བུ་མོ་རབ་ཅིག་གི་ཡར་ལངས་སྟངས་རེད། བུ་མོ་འབྲིང་བ་ཅིག་གི་མགོ་ནས་ཡིན་ན་ནི་སྐེད་པ་ནས་ལངས་གི་རེད། སྐེད་པ་ལ་སྐེ་རགས་ཚོ་ཡག་མོ་ཕར་བཅིངས། དེ་ནས་མགོ་ནས་གཡོན་དུ་གླུ་ཆུང་མགོ་ནས་གླུ་ལེན་ནས་ངག་ནས་ཤུགས་གཡོན་གཞས་སྙན་པོ་དེ་ར་བཏོན་ནས་ཞོགས་པ་སྔ་མོ་ཡར་ལངས་གི་རེད། དེ་བུ་མོ་འབྲིང་འབྲིང་ཅིག་གི་ད་ལངས་སྟངས་རེད། ད་བུ་མོ་ཐ་མ་ཅིག་གི་ལངས་ལངས་འདྲ་ཡིན་ན་ནི་རྐང་ནས་ལངས་གི་རེད། རྐང་པ་ནས། རྐང་ཨ་ཧྲས་བརྒྱབ་ནས་ལ་སོགས་ལྷམ་ཚང་མ་ཕར་རལ་ཚར་གི། ལྷམ་གཅིག་སྙན་དེ་གཅིག་མི་སྙན། དེ་ནས་པ་ཡིན་དེ་ལ་མ་སྨན་པ་བཟོ་མི་འདི་ལ་ཚིག་ངན་ཟེར། དེ་འདྲ་བྱས་ནས་ལོ་ཁ་ལས་དུ་སྣ་འདྲེན་ཕྲད་ནས་ལོ་ཟེར་ཨ་ཟེར་མ་ར་བཟོ་དེ་འདྲ་བྱས་ནས་ལོ་གི་རེད། དེ་དམངས་ཁྲོད་ཀྱི་ད་ལོ་སྟོང་གི་རྗེས་ནས་དེ་འདྲ་རེད་འདུག་ཨ། ལགས་སོ། ད་དགེ་ལགས་ཀྱིས་དཔེ་མ་སྲིད་པའི་ཡག་པོ་གསུངས། ལགས་སོ། ང་ཚོ་ཡང་བསམ་རེད་གོ། ད་དེ་རིང་སང་ཉིན་བདེ་སྐྱིད་སྒྲོལ་མ་ཟེར་དེ་མི་མང་པོ་ཅིག་གིས་ཁྱད་པར་དུ་ང་ཚོ་ལོ་ཆུང་གི་བུད་མེད་མང་པོ་ཅིག་ད་ཁྱེད་རང་བཤད་འོ་དེ་མི་ཚང་མས་གི་ལྡི་ལི་ཟེར་ལྡི་ལི་ཟེར་ཟེར་གི་འདུག་ཨ། ངས་ཟེར་ན་ལྡི་ལི་ཟེར་ཟེར་དེ་བོད་སྐད་འདྲ་ཡིན་ས་རེད་དང་རྒྱ་སྐད་འདྲ་ཡིན་ས་དབྱིན་སྐད་འདྲ་ཅིག་དེ་གི་སྤྱིར་བཏང་ག་རེ་ཟེར་རེད། ལྡི་ལི་ཟེར་གི་དེ་ཡང་ཁྱེད་རང་གི་སྐབས་དེ་དུས་ལས་དེ་གི་ཐོན་རྫས་ཟེར་ན་ཡིན་འགྲོ་བསམ་བློ་ན་དེ་ག་འདྲ་ཅིག་བྱུང་བ་ཡིན་ན། ཨ་ལས། ལྡི་ལི་ཟེར་ཟེར་ན་རྒྱ་གར་སྐད་རེད། རྒྱ་གར་སྐད་རེད་པས། ད་ངས་བྱས་ན་ང་ཚོ་ད་ལྟ་ཉི་མ་གི་ང་ཚོའི་གི་ཐོན་མི་སམ་བྷོ་ཊ་གི་དུས་རབས་ནས་བྱས་ཕར་ཕྱི་རྒྱལ་ག་ས་ག་ལ་སློབ་སྦྱོང་རེད་རེད། སློབ་སྦྱོང་བཟོ་གི་རེད། བྱས་ཙང་ལྡི་ལི་ཟེར་མ་ཚང་ས་མཐོའི་སྒང་གི་མཚོན་རྟགས་ཅིག་ཡིན་རེད། དེ་ལས་ཡིན་ནའི་ལས་ང་རང་སོ་སོའི་གི་དང་པོ་བྱུང་སྟངས་ཀྱི་དེ་གའི་ཚང་མ་ལོ་ཕྱི་ལོགས་ལ་ཡ་སློབ་སྦྱོང་བྱས་བྱས་བྱུང་རྒྱུ་རེད་པ། བྱས་ཙང་མིང་དེ་འདྲས་ཅིག་ཕྱི་རྒྱལ་གྱི་མིང་ལྡི་ལི་ཟེར་རྒྱ་གར་དུ་སྐད་ནས་བྱུང་བ་རེད། ལགས་སོ། ད་ལྡི་ལི་ཟེར་གྱི་མ་ཚང་གི་ནང་དོན་སྙིང་པོ་ར་ཡིན་པ་ཆ་བཞག་ན་སེམས་གཏིང་ནས་ཟེར་བ་རེད། སེམས་གཏིང་ནས། སེམས་གཏིང་ནས། ད་ཚོང་ལས་ཟེར་ན་ཚོང་རེད། ལགས་སོ། ཡིན་ནའི་ལས་ངའི་སེམས་ནང་ལོགས་ལ་ཡ་ད་ཚོང་ཟེར་ན་ད་ཁྱབ་བསྒྲགས་བྱེད་དགོས་རེད། ལགས་སོ། ཁྱབ་བསྒྲགས་བྱས་ན་ད་སོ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 འི་གི་ད་ལྟ་རྒྱ་སྐད་ནང་ལོགས་བྱས་ནས་རྒྱུགས་ཚད་རྒྱུགས་ཚད་མ་རེད་པ། ད་དྲ་ཡ་གི་སོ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 ་གི་ལྟ་མཁན་མང་པོ་དགོས་རེད། ལགས་སོ། ད་དེ་ཡོད་ཚར་ད་ཡང་ཚོང་ཁང་ལ་ཡ་ཐབས་ཤེས་སྣ་མིན་སྣ་ཚོགས་དགོས་རེད། ཚོང་ལས་ཁང་གི་ཚང་མ་དགོས་པས་མ་ཚད་ད་ཡིན་ན་ལས་གཙོ་བོ་གཙོ་བོ་གཏིང་ཟབ་ཤོས་དེ་ཚོང་གི་སྙིང་པོ་ག་རེ་རེད་ཤག་བསམ་གྱི་འདུག་གཞན་ཕན་གྱི་བྱ་གཞག་མི་ལ་ཡ་རོགས་པ་བྱེད་ཐུབ་པ། མི་ལ་ཕན་པའི་ལས་ཀ་བྱེད་ཐུབ་པ་གཞི་ནས་ཚོང་བྱུང་གི་ཡོད་རེད་པ། ད་དེ་གཞན་ཕན་གྱི་ལས་ཀ་ཅིག་བྱེད་དུས་ཙམ་པ་སེམས་གཏིང་ནས་ཚང་མ་སེམས་ནས་སྤྲོ་བ་བྱུང་གི་ཡོད་རེད་པ། སེམས་ནང་ལོགས་ནས་མར་ཐོན་པ་རེད། ད་དེ་གའི་མིང་དེ་ལྡི་ལི་ཟེར་ནང་དོན་དེ་འདྲ་རེད་ཅེས་གསུངས། སེམས་གཏིང་ནས་ཟེར་བ་ཡིན་ས། རེད། ང་ཚོ་མ་ཚང་གི་མཛེས་ཆོས་ཀྱི་མཚོན་རྟགས་རེད་པ། ད་བུད་མེད་ཁ་ཤས་ཐོག་ནས་བསམ་པ་ཆ་བཞག་ན་ཨ་ནི་མཛེས་ཆོས་མཛེས་ཆོས་ཟེར་ཙམ་པ་ཨ་ལས་བུ་མོ་ཟེར་ན་ཕྱི་ལོགས་ཀྱི་མཛེས་པོ་གཅིག་པོ་བྱས་ན་ཡོང་གི་ཡོད་རེད་པས། ལགས་སོ། རྩ་བ་ཉིད་ནས་མ་རེད། བུད་མེད་ཀྱི་སྙིང་རྗེ་མོ་ཟེར་དེ་ཡིན་གཅིག་མིན་གཅིག་ཁྱེད་རང་གི་སློབ་སྦྱོང་བྱེད་ནས་རེད། ཁྱེད་རང་གི་ནང་སེམས་ནང་ལོགས་ནས་ཀྱི་མཛེས་སྡུག་ཅིག་བྱས་ཙང་སེམས་གཏིང་ནས་ཡང་ནང་དོན་གཉིས་པོ་དེ་དེ་འདྲས་སུ་ཟེར་དགོས་རེད། ཨ་ནི་བྱ་གཞག་དེ་ལ་ཡང་ང་ཚོའི་སེམས་གཏིང་ནས་དེ་གང་ལ་ཡང་འགན་འཁྱེར་བྱས། ལགས་སོ། དེ་འདྲས་སུ་འབད་བརྩོན་བྱེད་ཀྱི་ཡིན་ཟེར། འོ་དེ་འདྲས་རེ་ཅིག་བྱས་བྱས་སེམས་གཏིང་ནས་དེ་ལ་ཟེར་དེ་འདྲས་སུ་བྱུང་གི་རེད། ལགས་སོ། ཟླ་ལི་སིའི་དགེ་ཆོས་གཟེངས་རྟགས་གསོལ་འདེབས་པ་བདེ་སྐྱིད་སྒྲོལ་མ་ནི་གནས་མཆོག་ལྷ་ས་རུ་ལྟེ་ཁྲག་འཕོས་ཤིང་། ལོ་ན་13ཐོག་ཅང་སུང་ལ་སློབ་སྦྱོང་སོང་། 2011ལོར་ཧྲང་ཧའེ་དགེ་འོས་སློབ་ཆེན་དུ་ཡིག་རྒྱུགས་འཕྲོད། སློབ་ཆེན་སྐབས་ནས་སྒོར་མོ་སོགས་ཕ་མ་ལ་རེ་མི་དགོས་པར་རང་གི་ཚོང་ལས་ཙག་ཙིག་གཉེར། སློབ་མཐར་ཕྱིན་རྗེས་ཕ་ཡུལ་ལྷ་སར་ལོག་ནས་2016ལོར་རང་གི་དགེ་ཆོས་གཟེངས་རྟགས་བསྐྲུན། གངས་ཅན་མཐོ་སྒང་ནི་མཚོ་འཕགས་མཐོ་ཞིང་ཉི་འོད་དྲོ་ལ་སྐམ་ཤས་ཆེ་བས་དེ་དང་འཚམ་པའི་དགེ་ཆོས་ཐོན་རྫས་བཟོ་རྒྱུ་ནི་བདེ་སྐྱིད་སྒྲོལ་མའི་རེ་འདུན་ཆེ་ཤོས་དེ་ཡིན། བདེ་སྐྱིད་སྒྲོལ་མས་མི་རིགས་སྣ་མང་གི་ལས་བཟོ་བ་བཅུ་ཕྲག་མང་པོའི་སྣེ་ཁྲིད་དེ་མི་རིགས་ཀྱི་གཟེངས་རྟགས་གསར་སྐྲུན་དང་འཕེལ་རྒྱས། མཐོ་སྒང་བུད་མེད་རང་ཁ་རང་གསོ་དང་ལས་རིགས་གསར་གཏོད་ཐད་དུ་རང་ནུས་གང་ཡོད་འདོན་བཞིན་ཡོད། མེ་ཏོག་ཨ་མ་ལ་ཕྱི་སྨིན་ལ་ནང་མ་སྨིན་པ། ཕྱི་ནང་གཉིས་ཀ་སྨིན་པ། ཡང་ན་ཕྱི་ནང་གཉིས་ཀ་མ་སྨིན་པ། ཡང་ན་ནི་དེ་ནས་ཕྱི་ནང་གཉིས་ཀ་སྨིན་ཚར་མཁན་དེ་འདྲའི་གི་རིགས་བཞི་འདུག་ཨ། ཡང་ང་ཚོ་བུ་མོ་འདྲ་ཅིག་ཡིན་ན་འོ་ངོ་མ། ཕྱི་ལའང་སྨིན་པ། མཛེས་པ། རེད། ནང་གི་སེམས་ལ་ཡང་མཛེས་སྡུག་ལྡན་པ་དེ་འདྲ་ཡིན། ད་དེ་རིང་སང་ཉིན་མི་མང་པོ་ཞིག་གིས་ལྟ་གི་འདུག་ཨ། མདོག་འདྲ་པོ་ཞིག་ལྟ་ལ་ན་ད་བརྙན་འཕྲིན་ནང་མང་པོ་ལྟ་འདི་རེད་ཡིན་གྱི་རེད། ངོ་དཀར་པོ་དཀར་པོ་བྱེད་ཀྱི་དེ་ད་ལྟ་མི་མང་པོ་གི་བརྙན་འཕྲིན་མང་པོ་ལྟ་འདུག་དེ་ལས་བརྙན་འཕྲིན་འདི་ག་མང་པོ་ལྟ་དེ་ཨོ་མདོག་དཀར་པོ་དཀར་པོ་ཡིན་ན་དགའ་ས་རེད་བསམ་དེ་འདྲ་ཟེར་གི་འདུག་ད་ང་ཚོ་ལ་དུས་རྒྱུན་དེ་ད་ངོ་ཤེས་དང་ནག་ནག་ཡིན་རེད། རེད། ཡིན་ན་ཡང་ཁོ་རང་ཚོ་གི་ཞུ་གི་འདུག་ཨ། རེད། མ་ཞུས་ན་དེ་བརྙན་འཕྲིན་ནང་ལ་ཡག་པོ་མ་རེད་ཟེར། ངས་བསམ་ནས་ཡག་རྒྱུ་དེ་ཡིན་གཅིག་མིན་གཅིག་དཀར་པོ་ཡིན་དགོས་རྒྱུ་ངེས་པ་ལ་ཡོད་ས་མ་རེད་བ། མ་རེད་མ་རེད། རེད་ཨ། མཛེས་སྡུག་ཟེར་བ་དེ། རེད་རེད། ལགས་སོ། དེ་དུས་ཙམ་པ་གཞི་ནས་ཨོ་ང་རའི་གི་མཛེས་སྡུག་དེ་ཕ་ཡུལ་གྱི་ཉི་མས་ང་སྤྲད་པའི་མཛེས་སྡུག་དེ་འདྲས་ཅིག་རེད་ཤག་ཨ་བསམ། ད་དེ་ང་ཚོ་སོ་སོས་ཉར་དགོས་འདུག་ཨ། ད་མཛེས་ཆོས་ཡིན་པ་ཆ་བཞག་ན་ཡིན་གཅིག་མིན་གཅིག་ཚང་མ་ལོ་མི་གཅིག་ནང་བཞིན་ཆ་ཆར་རྐྱང་བྱེད་མི་དགོས་པ། སྣ་མིན་སྣ་ཚོགས། མེ་ཏོག་ཡིན་ནའི་ལས་ཚོས་གཞི་དམར་མོ་ཡོད་རེད། དཀར་པོ་ཡོད་རེད། སེར་པོ་ཡོད་རེད། རེད་པ། ཚང་མ་མ་འདྲ་ཡོད་རེད་པ། མེ་ཏོག་སོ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 འི་གི་མཛེས་སྡུག་དེ་སོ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 འི་གི་ཧ་གོ་པོ་བྱས་བྱས་ཅིག་སོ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 ་ཡིད་ཆེས་བྱས་བྱས་ཕ་དེ་འདྲས་ཀྱི་མཛེས་སྡུག་རེད་ཤག་ཨ་བསམ་བྱས། ཨ་ནི་བོད་པའི་གི་ལྡི་ལི་སེ་གི་མཛེས་ཆོས་ཀྱི་དེ་འདྲས་ཀྱི་མཛེས་ཆོས་ཅ་ལག་བཟོ་ཡག་གི་འགོ་བཙུགས་ཡག་རེད་ཅེས་དེ་འདྲས་བྱས་བྱས་རེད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 ། ད་ལྟའི་བར་དུ་ལོ་ཕལ་ཆེར་བཅུ་ཁ་ཅིག་རེད་སོང་ཟེར། རེད་རེད་རེད། ད་ད་ལོ་ཡིན་ན་ལོ་11། ལོ་11རེད་ཨ། 11། རེད་རེད་རེད་རེད། ད་དེ་དུས་ང་ཚོའི་ས་མཐོའི་སྟེང་གི་བུད་མེད་ཚང་མ་ལོ་ལ་ཡ་ད་ང་ཚོའི་གི་གནམ་གཤིས་ཡིན་ནའི་ལོགས་ཀ་རེད་པ། ལགས་སོ། གནམ་ཞོགས་པས་ད་དགོང་མོ་དེ་གྲང་མོ་བྱས། ཡང་ཉི་མའི་གུང་ལ་ཡང་ཉི་མ་ཚ་པོ་བྱས། ཨ་ནི་ས་མཐོའི་སྟེང་ལ་ཡང་ས་སྐམ་པོ་རེད་པ། ཡང་ཆུ་མང་པོ་མེད་པ་བྱས། ས་མཐོའི་སྟེང་གི་བུད་མེད་ཡིན་ན་ཁ་ཤས་ཡིན་ན་ཉི་མས་སྐྲག་བྱས་ཅིག་ཤ་ཁེབས་ཡོད་ཡ་སོགས་དེ་འདྲས་དང་། ཡང་ས་མཐོའི་སྟེང་གི་བུད་མེད་ཡིན་ན་ལས་ཁ་ཤས་དམར་མདངས་ལྡན་ཡ་སོགས་དེ་འདྲས། ད་ཅིག་ས་མཐོའི་སྟེང་གི་དཔེ་མི་སྲིད་པའི་ད་དེ་འདྲས་ཀྱི་གནམ་གཤིས་ཀྱི་བྱུང་སྐྱོ་རེད་པ། བྱས་ཙང་ཨ་ནི་ཡིན་གཅིག་མིན་གཅིག་ང་ཚོའི་ས་མཐོའི་སྟེང་གི་སོ་སོའི་གི་དེ་འདྲས་ཀྱི་གནས་ཚུལ་ཐག་གཅོད་བྱེད་མཁན་གྱི་མཛེས་ཆོས་ཅ་ལག་དེ་འདྲས་ཅིག་དགོས་འདུག་ཨ་བསམ་བྱས། ཡང་ཁ་ཤས་དཀར་པོ་ཡིན་ན་དཀར་པོ་ཡོད་རེད། ཡང་ནག་པོ་ཡིན་ན་ངལ་གསོ་དེ་འདྲ་ནག་པོ་དེ་འདྲ་ཡོད་རེད་པ། རེད་རེད། ད་དཔེ་མི་སྲིད་པའི་དེ་འདྲས་ཀྱི་ཅིག་དགོས་འདུག་ཨ་བསམ་བྱས་བཟོས་པ་ཡིན། ད་དེ་རིང་སང་ཉིན་ཟླ་ཡོང་འདུག་དེ་འདྲ་ནང་བདེ་སྐྱིད་སྒྲོལ་མ་མང་པོ་ལྟ་ཐུབ་དེ་ཨ་ཡི་ནག་པོ་ཚོ་ཡག་པོ་འདུག་ཨ་བསམ་སྟེ་ཇེ་མང་ཇེ་མང་དུ་འགྲོ་གི་ཡོད་ཀྱི་རེད། ད་ལྟ་ད་ཁྱེད་རང་གི་ལྡི་ལི་སི་གི་སྤྱི་གཉེར་ཁང་ནང་ལ་ལས་ཀ་ལས་མཁན་མི་ག་ཚོད་ཡོད་ན་ཁྱེད་རང་ལ་ཅིག་ཡོང་ཁོ་ཚོ་མི་མང་པོ་སྣེ་ཁྲིད་དགོས་དུས་དེ་འདྲའི་གི་སེམས་ཀྱི་ཁུར་པོ་འདྲ་དེ་འདྲ་འདུག་པས། ད་དེ་འདྲའི་རྒན་ལགས་ཁྱེད་རང་གསུངས་པ་ད་ག་རང་རེད། ང་ཚོའི་ལྡི་ལི་སི་ནང་ལོགས་ལ་ཡང་ཡོང་མཁན་གྱི་ལས་ཁུངས་ནང་གི་བུ་མོ་མང་ཆེ་ཁ་ཤས་ཡིན་ན། ཨ་ལས་ཨ་ཅག་ང་ཁྱེད་རང་གི་བརྙན་ཐུང་ལ་ཡ་བལྟས་བྱས། ང་སྔོན་མ་ནག་པོ་ཡིན་ཙང་ཕུ་ཐུང་འདུག་སེ་ཁ་ཕྱེ་ནུས་ཀྱི་མེད། ངོ་ཚ་གི། ངོ་ཚ་གི་ཟེར། སེམས་པ་ནང་ལོགས་ལ་ཡ་ང་རང་ཧ་ལམ་ང་སྙིང་རྗེ་མོ་མི་འདུག་ང་ཡག་པོ་མི་འདུག་ཨ་འདྲ་བསམ་བསམ་བྱས་བྱས་ང་ཅིག་སོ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 ་ཡིད་ཆེས་མེད་པ་བྱས་དེ་འདྲ་རེད་ཤག་ཨ་ཅག་རང་གིས་ང་ཡ་ཡིད་ཆེས་དེ་སྤྲད་སོང་། སྤྲད་སོང་། བྱས་ཙང་ང་ཨ་ཅག་རང་མཉམ་དུ་མཉམ་ལས་བྱེད་སྙིང་བྲོ་གི་འདུག་ཐུགས་རྗེ་གནང་ཟེར་སེམས་ནང་ལོགས་དགའ་ཚོར་ཆེན་པོ་བྱས་བྱས་ང་ཨ་ཅག་རང་མཉམ་དུ་བྱེད་སྙིང་བྲོ་གི་ཟེར། ཡང་ཁ་ཤས་ཡིན་ན་ཨ་ལས་ང་འཚོ་བའི་ནང་ལ་ཡ་དཀའ་ལས་ ད་ཨ་འདྲ་ཐོབ་དུས་ཙམ་པ་ད་ཡང་རང་མཉམ་དུ་བསྡད་པ་ཆ་བཞག་ན་རང་གནས་ཚུལ་ག་རེ་ལྷག་ནས་ལས་གད་མོ་བགད་བྱས་བསྡད་ཀྱི་འདུག་བྱས་ཙང་ང་དེ་འདྲས་ཅིག་མཉམ་དུ་ལས་ཀ་བྱེད་སྙིང་བྲོ་གི་འདུག་ཡང་སྣ་མིན་སྣ་ཚོགས་ཨ་འདྲས་སུ་ལས་ཀ་བྱེད་སྙིང་འདུག་བྱས་བྱས་ལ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 ས་ཡོང་བྱས་ད་ད་ལྟ་མི་60 མི་60་ཁ་ལ་ཧ་ལས་མང་པོ་རེད་ད། ད་ང་ཚོའི་གི་ལས་ཁུངས་ནང་ལོགས་སྔོན་ལ་མི་ཡར་བསྡུ་དུས་ཙམ་པ་ད་HR་ལབ་དགོས་རེད་བ། HR་ང་ཚོའི་HR་གིས་ད་ང་ཚོའི་ལས་ཁུངས་འདི་ཡ་མཚན་རེད་ཤག་ཨ་ཟེར་གི། ད་ལས་ཁུངས་ཁ་ཤས་ནང་ལོགས་ལ་ཡ་མི་བསྡུ་ཡ་དཀའ་ལས་འདུག་ཟེར་གི་བ། ད་ང་ཚོའི་ལས་ཁུངས་ཡིན་པ་ཆ་བཞག་ན་བརྙན་ཐུང་ནང་ལོགས་མི་མང་པོས་ང་ཚོའི་ལས་ཁུངས་མཐོང་འདྲ་བྱས་བྱས་ཡོང་སྙིང་བྲོ་བ་མང་པོ་ཡོད་པ་བྱས། ཨ་ནི་བྱས་ཙང་དེའི་སྒང་ལ་ཡ་ད་སེམས་ཁྲལ་མེད་པ་མ་ཚད་ཡང་རྒྱ་ནག་གི་མི་ལ་ཡོད་རེད་ལ། ཁ་ཤས་ཡང་ལུང་པ་ཤིན་ཅང་ད་དེ་འདྲའི་སྣ་མིན་སྣ་ཚོགས་ནས་ཡོད་རེད། ཁོང་ཚོ་གང་ག་ད་བོད་ཀྱི་རིག་གནས་ལ་ཡ་དགའ་ཞེན་དང་བོད་ཀྱི་རིག་གནས་ལ་ཡ་ཅིག་སློབ་སྦྱོང་བྱེད་དགོས་བསམ་བསམ་དེ་ག་ཡང་ང་ཚོའི་ལས་ཁུངས་ནང་བྱས་ད་ཚང་མ་ལོ་འོ་དེ་འདྲ་བྱས་བྱས་མཉམ་འཛོམས་བྱུང་རྒྱུ་རེད། ད་ད་ལྟ་ང་ཚོའི་གི་དེང་རབས་གསར་པའི་གི་བུད་མེད་ཚང་མ་ལོ་ལ་སྔོན་མ་གི་ད་ནང་གི་ཁྱིམ་ཚང་ནང་གི་མནའ་མ་དང་གཅིག་པུ་མིན་པ་ང་ཚོ་ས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 ོ་ཚང་མ་སོ་སོའི་ཆེད་ལས་ཡོད་རེད་པ། ལགས་སོ། ད་ཆེད་ལས་ཡོད་དུས་ཙམ་པ་ལས་ཀ་བྱེད་དུས་ཙམ་པ་སྤུ་གུ་བསམ་བློ་བཏང་བྱས་ཏེ། སྤུ་གུ་མཉམ་དུ་བསྡད་དུས་ཡང་ལས་ཀ་བསམ་བློ་བཏང་བྱས་ཏེ་ད་འདི་འདྲ་བྱས་ན་ངས་བྱས་ན་ཡག་པོ་ཅིག་མ་རེད་ཤག་བསམ་གི། ད་ལས་ཀ་བྱེད་དུས་ང་བློ་གཅིག་སེམས་གཅིག་གི་ལས་ཀའི་སྒང་ལ་བསམ་བློ་གཏོང་གི་ཡོད། ཨ་ནི་སྤུ་གུ་དང་ག་རེ་ཡིན་ནའི་ལས་སེམས་ཁྲལ་ཞེ་དྲག་བྱེད་ཀྱི་མེད། སྤུ་གུ་སོ་སོ་ལས་བརྡབ་ནའི་ལས་གལ་ཡོད་མ་རེད། བརྡབ་ས་ཆ་བཞག་ན་སོ་སོས་ཨ་ལས་འདི་བརྡབ་ན་འདི་ཚབས་ཆེན་པོ་རེད་ཤག་ང་གཞུག་པོ་མ་བརྡབ་པ་བྱེད་ཀྱི་ཡིན་ཟེར་སོ་སོས་སོ་སོས་ཧ་གོ་གི་རེད་པ། ལགས་སོ། ཚང་མ་ལ་ཡང་སེམས་ཁྲལ་ཤུགས་ཆེན་པོ་ཞེ་དྲག་བྱེད་ཀྱི་མེད། མང་ཆེ་སོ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 ་གི་འགྲོ་ཡ་ལམ་ཁ་སྒང་ལ་སོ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 ས་ལོ་ཆུང་ཆུང་ཐོག་ནས་བྱས་སོ་སོའི་ཉམས་མྱོང་དགོས་རེད་པ། རེད་རེད། ངོ་མ། ངས་ཚང་མ་སེམས་ཁྲལ་བྱས་ཚང་མ་ཉམས་མྱོང་ཚང་མ་ངས་ཚུར་ཕོག་པ་ཆ་བཞག་ན་ཨ་ན་སྤུ་གུ་སོ་སོ་ཉམས་མྱོང་མེད་ན་རེད་རེད། ཚང་མ་ཤེས་ཀྱི་མ་རེད། བྱས་ཙང་ཉམས་མྱོང་སོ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 ་དགོས་རེད། བྱས་ཙང་ང་རང་ལས་ཀ་བྱེད་དུས་ང་རང་བློ་གཅིག་སེམས་གཅིག་གིས་ལས་ཀ་བྱེད་ཀྱི་ཡོད། ད་ཕ་གིར་འགྲོ་དུས་ཙམ་པ་ངས་ང་གཉིས་མཉམ་དུ་བྱེད་དུས་ཙམ་པ་ཨ་ལས་རང་སློབ་གྲྭའི་ནང་ལོགས་ལ་ཡ་ག་རེ་ཤེས་སོང་། རང་དེ་རིང་ཁ་སང་རོགས་པ་སུ་ཡིན་པ་དེ་འདྲ་བྱས་བྱས་ཅིག་རོགས་པ་ནང་བཞིན་ཁ་བརྡ་དང་སྐད་ཆ་དྲིས་བྱས་ང་གཉིས་གཉིས་ཀྱིས་ང་རང་ཕ་མ་ཡིན་བྱས་བྱས་བཤད་བཤད་མིན་པ་བྱས། ང་རང་སོ་སོ་ཅིག་རང་ཁ་པར་ཟུར་ལ་རྩེད་མོ་རྩེ་བྱས་མ་བསྡད་བྱས་ང་གཉིས་གཉིས་ལོ་གཅིག་པ་གཅིག་རྐྱང་གི་མི་ཡིན་བྱས་བྱས་སྐད་ཆ་བྱེད་ཀྱི་ཡོད། སྐད་ཆ་བྱས་བྱས་ཨ་ལས་ཨ་མ་ཡིན་པ་ཆ་བཞག་ན་དཀའ་ངལ་དེ་འདྲས་ཅིག་ཐོབ་སོང་། ག་བ་ལས་དཀའ་ངལ་དེ་འདྲས་ཅིག་ཡོད་རེད་པས། ད་བྱས་ན་ང་གཉིས་གཉིས་ཅོག་ཤུགས་རྒྱག་པ་ཡིན་ད། ཨ་མ་ལགས་ལས་ཀ་འགྲོ་གི་ཡིན་ད། ག་བ་ལས་སོ་སོའི་གི་སློབ་གྲྭའི་ནང་ལོགས་སློབ་སྦྱོང་ཡག་པོ་བྱེད་ཨ། ང་གཉིས་གཉིས་མཉམ་དུ་ལས་ཀ་ཚར་སོང་ན་ང་གཉིས་མཉམ་དུ་ཡང་བསྐྱར་རྩེད་མོ་རྩེ་དོ་ཨ་ཟེར། ཡང་འོ་འདྲ་བྱས་བྱས་ཅིག་འདི་བྱེད་ཀྱི་ཡོད། ངས་བྱས་ན་ད་ལྟའི་གི་ཕ་མ་མང་ཆེ་སེམས་ཁྲལ་ཚ་དྲགས་ཀྱི་འདུག་ལགས་སོ། ངོ་མ་རེད། སེམས་ཁྲལ་ཞེ་དྲག་ཞེ་དྲག་རེད་རེད་མིན་པ་བྱས། སོ་སོའི་སྤུ་གུ་ཡ་སོ་སོའི་དུས་ཚོད་ལས་ཙི་ལས་ཙི་དགོས་འདུག་བ། ལགས་སོ། འོ་དེ་བྱས་ཙང་ལས་ཀ་བྱེད་དུས་ལས་ཀ་སོ་སོས་བྱས། ཨ་ནི་ག་བ་ལས་ག་བ་སོ་སོས་དེ་བྱས། ང་གཉིས་གཉིས་མཉམ་དུ་དེ་བྱེད་དུས་ཙམ་པ་ཡང་བློ་གཅིག་སེམས་གཅིག་གི་སྤུ་གུའི་སྒང་ལ་ཡ། བྱས་ཙང་སྤུ་གུ་མཉམ་དུ་བསྡད་བསྡད་ཡ་དེ་དུས་ཚོད་དེ་མིན་པ་བྱས། དུས་ཚོད་འདས་ཟིན་པའི་དུས་ཚོད་དེ་ནང་ལོགས་ག་འདྲས་བྱས་བྱས་དུས་ཚོད་དེ་བེད་སྤྱོད་གཏིང་ཟབ་པོ་བཏང་ཡ་དང་བེད་སྤྱོད་ཡག་པོ་བཏང་ཡ་དེ་ངས་འོ་འདི་འདྲ་སྒང་ལ་བསམ་བློ་མང་ག་བཏང་གི་ཡོད། ལགས་སོ། ཧ་ལས་པ་ཡག་པོ་འདུག་ད་སྤྱིར་བཏང་བཤད་པ་ཡིན་ན་དེ་རིང་སང་ཉིན་ལོ་ཆུང་མང་པོ་ཅིག་ལ་ད་ཁ་པར་གི་ནང་ནས་དེར་ཚོང་རྒྱག་བསམ་མཁན་མང་པོ་འདུག་རེད་རེད། སྤྱིར་བཏང་ཡང་དྲ་ཐོག་ནས་ཚོང་རྒྱག་བསམ་མཁན་ཡང་རྒྱག་ན་བསམ་མཁན་རྒྱག་སྟངས་ཅི་འདྲ་བྱས་ནས་མི་ཤེས་མཁན། ཡང་ལ་ལ་ལ་མ་དངུལ་ལ་སོགས་པའང་མང་པོ་མེད། དེ་ལ་ལ་ལ་རང་གི་སེམས་ཤུགས་ལ་ཡང་མི་འདང་དེ་འདྲའི་གི་རིགས་མང་པོ་ཞིག་འདུག་ད་ཁྱེད་རང་གི་སྤྱིར་བཏང་ལོ་ཆེན་པོ་མ་རེད། ཁྱེད་རང་ལ་ད་30་ཡར་བུད་ཙམ་ཅིག་རེད་འདུག་ཨ། ཡིན་ན་ཡང་ད་རེས་དེ་ནི་ལོ་ཁ་ཤས་ལ་ཉམས་མྱོང་དེ་ནི་དེ་རིང་སང་ཉིན་ད་ཁ་པར་བཏང་ནས་མདའ་ཡང་འཕྲིན་ཕྲན་ད་མགྱོགས་འཕྲིན་འདི་ཚོ་ནས་ཚོང་རྒྱག་བསམ་མཁན་ཡིན་ན་འདྲ། དེ་མ་ཡིན་པ་གི་ཡང་དྲ་གྲོགས་ཆགས་བསམ་མཁན་དེ་འདྲ་འདུག་ཡོད་རེད་བ། ཡང་ཡུལ་གྲོང་ཚོ་དེ་ཚོ་ལ་ཁྱེད་རང་གི་ཡང་ཁོ་ཚོ་ལ་ཅིག་ཉམས་མྱོང་འདྲ་ཡང་ན་བསླབ་བྱ་འདྲ་པོ་དེ་འདྲའི་གི་སྐད་ཆ་ཁ་ཤས་ཤིག་གསུངས་ན། ལགས་སེ་ལགས་སེ། བྱས་ཙང་ད་ང་ཚོ་ཡིན་པ་ཆ་བཞག་ནས་ལས་ད་ལོ་11་གི་ཉམས་མྱོང་ཁ་ཤས་ཕམ་སྲིད་གི་རེད། ཁ་ཤས་ཡག་པོ་ཡོང་སྲིད་གི་རེད། ཨ་ནི་ང་ཚོ་སོ་སོ་ལས་དེ་འདྲའི་གི་ཚོང་ལས་ཁང་གི་དེ་འདྲའི་སློབ་གྲྭ་ཆུང་ཆུང་ཅིག་འཛམ་གྲྭ་ཚོགས་ཀྱི་ཡོད་ལ། ད་བྱས་ཙང་ངས་དེའི་སྒང་ལ་ཡང་མང་པོ་མང་ཤོས་བཤད་ཡ་དེ་ག་རེ་རེད་ཟེར་ན་ད་ཅིག་ཚོང་དེ་ག་རེའི་ཆེད་དུ་ རྒྱག་གི་ཡོད། རྒྱག་དགོས་པ་འདི་བསམ་བློ་ཡིན་གཅིག་མིན་གཅིག་བཏང་དགོས་འདུག་ངས་ང་ཚོའི་གི་ཀུང་སི་ནང་ལ་ལས་ཀ་བྱེད་ག་ཡོང་མཁན་དེ་གའི་ལས་ལབ་དགོས། ལས་ཀ་དེ་འགོ་བཙུགས་དུས་ཙམ་པ་རང་ག་རེ་ཆེད་དུ་བྱས་པ་རེད་པས། རེད་པ། ད་སོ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 འི་གི་དང་ཤོས་ཀྱི་ཡོང་ཡག་གི་བསམ་བློ་དེ་ཡིན་གཅིག་མིན་གཅིག་ཧ་གོ་པོ་བྱས་དེ་གལ་ཆེན་པོ་རེད་ཤག་ད་དེ་འདི་རེད་པ། ང་ཚོའི་གི་ལས་ཀ་ཅིག་བྱེད་ཡག་གི་སྙིང་རུས། འགོ་བཙུགས་ཡག་གི་དེ་སྙིང་རུས་ཆེ་ཆུང་གི་རྒྱབ་ལོགས་ལས་ཀ་དེ་དུས་ཚོད་ཐུང་ཐུང་ཅིག་ཡིན་པ་ཆ་བཞག་ན་ཡང་ན་དུས་ཚོད་རིང་པོ་ཅིག་བྱེད་ཐུབ་ཡ་ཚང་མ་སྙིང་རུས་ལ་འགྲོ་གི་འདུག་བ། སེམས་གཏིང་ནས་བསམ་ཚུལ་དེ་ག་འདྲས་ཅིག་རེད་འདུག་འདི་གལ་ཆེན་པོ་རེད་ཅིག་རེད་ཤག་བསམ་གི་འདུག་གལ་སྲིད་རང་དེ་འདྲས་དཀའ་ངལ་ལ་ཡ་འཛེམ་པ་དང་ཡང་ཅིག་མི་མང་པོས་སྐད་ཆ་སྣ་མིན་སྣ་ཚོགས་ལབ་དུས་ཙམ་པ་ཅིག་ཉན་ཡ་ལ་ཡ་མ་དགའ་བ་དང་ཡང་ཅིག་སྐྱིད་པོ་བྱས་ལྷོད་ལྷོད་བྱས་བསྡད་ཡ་དང་དེ་འདྲས་ལ་དགའ་པོ་ཡོད་ན་ཨ་ནི་ཚོང་ལས་དེ་འགོ་བཙུགས་ཡ་ཡོད་མ་རེད་བ། ཚོང་ལས་དང་པོ་འགོ་བཙུགས་དུས་ཙམ་པ་ནས་རང་ག་རེ་ཆེད་དུ་ བྱེད་ཀྱི་ཡོད། བྱེད་ཀྱི་ཡོད་པ་དེ་གལ་ཆེན་པོ་རེད་ཤག་དེ་བསམ་བློ་བཏང་ཡ་དེ་ཨང་དང་པོ་རེད་ཤག་བསམ་གྱི་འདུག་ཨ་ནི་བྱས་ཚར་བའི་གཞུག་གུ་ལ་ཡ་མཚམས་རེ་ཕམ་སྲིད་ཀྱི་རེད། མཚམས་རེ་ཡག་པོ་མེད་པ་སྲིད་ཀྱི་རེད། སྐད་ཆ་གང་ག་ཟུར་གྱི་བསམ་ཚུལ་དང་དེ་གའི་གང་ག་ཡག་པོ་མེད་པ་ཆ་བཞག་ནའི་ལས་གལ་གལ་ཅི་ཡོད་མ་རེད། ག་རེ་ཟེར་ན་དེ་སོ་སོས་བྱེད་སྙིང་བྲོ་བའི་ལས་ཀ་རེད་པ། སོ་སོས་བྱེད་སྙིང་བྲོ་བའི་ལས་ཀ་དེ་སྙིང་རུས་ཡོད་པ་བྱས་བྱས། དུས་ཚོད་རིང་པོ་བྱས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 ་མཚམས་རེ་ང་རང་སོ་སོའི་གི་ཡར་རྒྱས་ཚང་མ་ལོ་ཕམ་མགྱོགས་ཀྱི་ལས་ཀའི་སྒང་ནས་བྱུང་སོང་། ཁྱེད་རང་ལ་ཕམ་ཁ་མང་པོ་ཉུང་ཉུང་ཡོད། ད་ཅིག་ལས་ཀ་འདི་འདུག་སེ་བྱས་ན་ཡོང་གི་མི་འདུག་ཨ། ད་ངས་ཞུ་པོ་མ་བྱེད་ཨ་བསམ་བསམ་བྱས་བྱས་དེ་འདྲའི་སྒང་ནས་ཡར་རྒྱས་དཔེ་མི་སྲིད་པའི་མང་པོ་འགྲོ་གི་འདུག་གལ་སྲིད་ཁ་ཐུག་ཡོང་པ་ཆ་ ཚང་མ་ལམ་འགྲོ་རྒྱུག་ན། ཨ་ནི་མར་ཟག་འགྲོ་གི་རེད། ང་ཚོ་རི་དང་མ་སུ་ནས་འཛེག་དུས་ཙམ་པ། ལམ་འགྲོ་རྒྱུག་བྱས་འགྲོ་ཡ་དེ་མར་ཟག་གི་ཡོད་རེད་པ། ད་ཚོང་ཟེར་དེ་འདུག་སེ་འགྲོ་གི་ཡོད་རེད་པ། རང་འབྱར་ཚོམ་ཡར་ཡར་ཡར་འགྲོ་དགོས་བསམ་གི་མ་ཤོག་འབྱར་ཚོམ་མར་འགྲོ་དགོས་བསམ་གི་ཡོད་མ་རེད་པ། བྱས་ཙང་རི་ཡར་འདུག་སེ་འཛེག་དུས་དཀའ་ལས་ཁག་པོ་ཡོད་དང་ཡོད་སྲིད་པ་རེད། བྱས་ཙང་དེའི་ཐེངས་ལ་ཡ་ཡིན་གཅིག་མིན་གཅིག་ཉིན་དང་པོ་སོ་སོས་སོ་སོས་ག་རེ་ཆེད་དུ་འགོ་བཙུགས་མེད་དེ་ཧ་གོ་ཡ་དང་ཨ་ནི་དེ་ནས་ཕམ་པ་ཡོད་སྲིད་ཀྱི་རེད། ག་རེ་ཡིན་ནའི་ཡོད་སྲིད་ཀྱི་རེད། གལ་གལ་ཅི་ཡོད་མ་རེད། ང་ཚོ་དེ་བས་ཀྱང་དེའི་སྒང་ལ་ཡ་བསམ་ཚུལ་བསམ་བློ་མང་པོ་བཏང་བྱས་མུ་མཐུད་ཡང་སྟོབས་ཤུགས་ཆེན་པོའི་སྒང་ནས་འགོ་འཛུགས་ཡ་དེ་གལ་ཆེན་པོ་རེད་ཤག་ལགས་སོ། བྱས་ཙང་ཕམ་ཡ་དེ་གལ་གལ་ཅི་ཡོད་མ་རེད། དེ་གཉིས་གཉིས་རེད་ཤག་ ལགས་སོ། ཧ་ལས་པ་ཉམས་མྱོང་ཡག་པོ་རེད་འདུག་ད་ང་རང་ཚོ་ཡིན་ན་དེ་སྐད་ཆ་གི་ཞོར་ལ་སེམས་ལ་ཕན་པོ་འདུག་ད་ཁྱེད་རང་གི་ཚོང་ལས་བྱས་ནས་ལོ་རིང་པོ་མ་རེད་དེ། ད་མ་འོངས་པ་གི་ཁྱེད་རང་གི་ཕུགས་བསམ་འདྲ་ཆེ་ཤོས་འདྲ་གང་གི་ཐད་ནས་ཁྱེད་རང་མ་འོངས་པ་གི་ཁ་ཕྱོགས་ས་དེ་ག་འདྲ་འདྲ་ཞིག་དགོས་འདུག་བསམ་གི། ད་ལྟ་ང་ཚོ་ཡིན་པ་ཆ་བཞག་ན་དང་ཤོས་འགོ་བཙུགས་དུས་ཙམ་པ་ད་རྫས་ཆུ་གཅིག་པོ་བྱས་བྱས་འགོ་བཙུགས་རེད་པ། དེ་ལ་ཟེར་གི་རྫས་ཆུ་མཚོན་རྟགས་དེ་འདྲ་བྱུང་། ཨ་ནི་རྫས་ཆུ་གི་སྣ་མིན་སྣ་ཚོགས་བཟོས། ད་ང་ཚོ་ད་ལོ་ཡིན་པ་ཆ་བཞག་ན་ང་ཚོའི་བྱ་གཞག་འཕེལ་རྒྱས་ཆེ་ཤོས་ཀྱི་ལོ་སོ་ཅིག་ལབ་དགོས་རེད་པ། 2024་ལོ། 2024་ལོ་ང་ཚོས་བྱེད་ཡ་བྱས་པ་ཆ་བཞག་ན་གཅིག་རྒན་ལགས་ཀྱིས་གསུངས་པ་ནང་བཞིན་ངས་དྲ་ཡམ་སྒང་ལ་ཡ་ཅིག་མང་པོ་ཅིག་བརྙན་ཐུང་དེ་འདྲས་ཅིག་བསྐུར་རྗེས་ཨ་ནི་ལོ་ཆུང་ཆུང་ལ་ཡ་ཅིག་མང་པོས་མཐོང་བ་མ་རེད་པས། ད་དེ་འདྲས་ཀྱི་ང་ཚོའི་ཀུང་སི་ནང་ལ་ད་དུང་ང་ནང་བཞིན་གྱི་དེ་འདྲས་མི་མང་པོ་ཅིག་བྱུང་ན་ཨ་འདི་བསམ་བསམ་ཅིག་ག་རེ་ཟེར་ན་དྲ་ཡམ་སྒང་ལ་ཡ་ད་དེང་རབས་ཀྱི་དྲ་ཡམ་དེ་བེད་སྤྱོད་ཡག་པོ་བྱེད་ཐུབ་ན་ཅ་ལག་ཡག་པོ་ཅིག་རེད་ཤག་བེད་སྤྱོད་ཡག་པོ་བྱེད་མ་ཐུབ་ན་ཡང་ལོ་ཆུང་ཆུང་གི་དུས་ཚོད་དང་བསམ་པ་གང་ག་དེ་སྒང་ལ་ཡ་འཕྲོ་བརླག་འགྲོ་གི་འདུག་ག་བྱས་ཙང་གལ་སྲིད་དེ་འདྲས་ཀྱི་གྲ་སྒྲིག་གི་མི་སྣ་དེ་འདྲས་མང་པོ་ཅིག་ཡག་པའི་ལམ་ཁ་སྒང་ལ་ཡ་འགྲོ་ཐུབ་ན་བསམ་བསམ་ཅིག་འོ་དེ་འདྲས་ཀྱི་བྱ་གཞག་ཅིག་ཡོད། ལགས་སོ། ཨ་ནི་ད་དུང་བྱ་གཞག་ཅིག་ཡིན་པ་ཆ་བཞག་ན་ང་ཚོའི་ཚོང་གི་ཉམས་མྱོང་སྒང་ནས་ད་མང་ཆེ་གི་ཨ་ལས་ད་ལོ་10འི་ནང་ལོགས་ལ་ཡ་ཁྱེད་རང་གི་སྲོལ་རྒྱུན་གྱི་ཚོང་ནས་བྱས་ཨ་ནི་དྲ་ཐོག་སྒང་གི་ཚོང་2024་ད་དྲ་ཐོག་སྒང་གི་ཚོང་ད་དུང་རྒྱབ་མ་ཐུབ་པ་དེ་འདྲ་མང་པོ་ཡོད་རེད་པ། ང་ལྟར་སོ་སོ་དེ་ག་རེ་ལབ་དགོས་རེད། ག་ས་ག་ལ་ཡར་འགྲོ་དུས་ཙམ་པ་སྲོལ་རྒྱུན་གྱི་བྱ་གཞག་མང་ཆེ་དཔེ་མ་སྲིད་པའི་ཡག་པོ་རེད་ཤག་ང་ཚོའི་གི་གཡག་གི་སྤུ་ཡིན་པ་ཆ་བཞག་ནའི་རེད། ཡང་ཅིག་སྤོས་བཟོ་སྟངས་ཡིན་ནའི་རེད། དེ་འདྲ་བྱ་གཞག་སྣ་མིན་སྣ་ཚོགས་ཤུལ་འཛིན་གྱི་ཡག་པོ་དེ་འདྲ་དཔེ་མ་སྲིད་པའི་ཡག་པོ་དེ་འདྲ་འདུག་ད་ཚང་ཚོང་གི་ཚོང་ལམ་དེ་མ་རྙེད་པ་བྱས་བྱས་ག་འདྲས་བྱས་རྒྱ་ཁྱབ་བསྒྲགས་བྱེད་དགོས་འདུག་ག་འདྲས་བྱས་འཛམ་བུ་གླིང་གི་མི་ཧ་གོ་བ་བྱེད་དགོས་འདུག་ཁོང་ཚོ་ཧ་གོ་གི་མི་འདུག་ག་ད་དེ་འདྲས་གང་རོགས་རམ་བྱེད་ཐུབ་ན་བསམ་བསམ་བྱས་བྱས་ད་སྤྱི་ཕན་གྱི་ལས་ཀ་མང་པོ་བྱས་བྱས་པེ་ཤག་མི་ལ་ཡ་སྤྲད་པ་ཆ་བཞག་ན་རྫོགས་ཡ་ཡོད་རེད་བ། ཨ་ནི་ང་ཚོའི་སློབ་ཚན་གྱི་དེ་འདྲས་སྒང་ལ་ཡ་གལ་སྲིད་དངུལ་གཅིག་པོ་དཔལ་འབྱོར་ངང་གི་རོགས་རམ་གཅིག་པོ་མིན་པ་གལ་སྲིད་ང་ཚོའི་གི་ཐབས་ཤེས་དེ་བསླབ་ཐུབ་ན། གལ་སྲིད་ང་ཚོའི་གི་བསམ་བློའི་གི་བསམ་བློ་བཏང་སྟངས་དང་དེ་གའི་ཁོང་ཚོ་ལ་ཡ་གཅིག་སྤྲད་ཐུབ་ན་ཨ་ནི་མི་ལ་ཡ་ཕན་པ་དེ་དཔེ་མ་སྲིད་པའི་མང་པོ་རེད་ཤག་ཨ་བསམ་བསམ་བྱས་བྱས། བྱས་ཙང་ང་དང་འདྲ་བའི་གི་ཀུང་སི་དེ་འདྲའི་གཅིག་ནང་ལོགས་ལ་ཡ་ད་ང་ཚོའི་ཀུང་སི་ནང་ལོགས་ལ་མི་ད་ལྟ་60། ཧ་ཐོ་ནས་མི་100་ཙམ་མ་ཤོར་ད་གོ་སྲིད་ཀྱི་མ་རེད་པ། ལགས་སོ། ཀུང་སི་ད་མི་གཞན་གྱི་ཀུང་སི་དང་མི་གཞན་གྱི་མཚོན་རྟགས་ལ་རོགས་རམ་བྱེད་ཐུབ་ན་ཡང་ དེ་བས་ཀྱང་དེ་ལས་མང་པོ་བརྒྱ་སྟོང་ཁྲི་འགྲོ་གི་རེད་བ། དཔེ་མ་སྲིད་པའི་ལས་ཀ་ཡག་པོ་རེད་ཤག་བསམ་བྱས། བྱས་ཙང་འོ་འདྲ་བྱས་བྱས་ང་ཚོའི་གི་ཚོང་ལས་ཀྱི་སློབ་གྲྭ་དེ་འགོ་བཙུགས་པ་རེད། ཨ་ནི་དེའི་སྒང་ལ་ཡ། མུ་མཐུད་དཀའ་ངལ་ག་ཚད་ཡོད་ནའི་ཤུགས་རྒྱབ་རྒྱུ་ཡིན། ལགས་སོ། ཐུགས་རྗེ་ཆེ། རེད། སྤྱིར་བཏང་ཁྱེད་རང་གི་ལྡི་ལི་སི་སི་དེ་ང་ཚོ་སེམས་ཀྱི་གཏིང་ནས་རེད། དེ་ནས་སེམས་ཀྱི་གཏིང་ནས་བྱུང་བའི་སེམས་ཀྱི་རེ་བ་ཐམས་ཅད་རེད། རེད། དེ་ང་ཚོ་ལྡི་ལི་སི་གི་ཐོག་མའི་གི་བསམ་དོན་ནང་ལྟར་ལྡི་ལི་སི་གི་སྟོབས་ཤུགས་དེ་འཛམ་གླིང་ལ་ཁྱབ་པའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་།